ས་ཆེན་ད་གཟའ་མགོ་ནས་ཞོར་ཐེངས་མ་གཅིག་ཡིན་གཉིས་གཅིག་ཤོད། དེ་ཚོ་འདྲ་གང་ཤོད་རེད་མ་གཏོགས། བྱང་ཚད་པ་དེ་རྒྱུས་ཞེ་དྲག་རང་མེད། གདམས་ངག་མཛོད་ནང་ནས་ཡོད་རེད། ཐོབ་མྱོང་ར། ཡིན་ནའི་ད་ཏི་ཤ་རི་པའི་མགོ་འདྲེན་བྲིས་དུས་ཡང་རྐུ་མ་འདྲ་རྒྱག་ཡག་གཉིས་དགོས་དུས། ང་ལ་སྔོན་མ་དེ་ནས་ཨ་བསྟན་ཕུན་ཚོགས་ཁོ་ལ་ཡོངས་གྲགས་ལབ་རེད། ཁོས་ང་ལ་བཀའ་བཏང་བའི་གནས་སྐབས་སུ་ལ་ཡང་དེ་ནས་ད་ངས་ཅག་ཤེས་དེ་འགྲེལ་པ་བྲི་ཤེས་ཡོང་ལབ་དུས་ཁོས་ལབ་འོང་འདུག་ཏོ་ཨ་ཧོ་དྲག་རེད། ཏི་ཤ་རི་པའི་དར་རྒྱ་རྩེ་ལྔ་གནང་ཡ་ལ་རྩ་བའི་བླ་མ་གནང་བ་དང་རྩ་བའི་བླ་མ་གནང་བ་རྣམ་པ་ལྔ་པོའི་གསུང་དེ་ཚོ་ལ་གཏུགས་ནས་བྲིས་ཤོག་དེ་འགྲིག་གི་རེད་བ་ཟེར་བཀའ་བཏང་འདུག་དེ་གཅིག་བྱང་ཚར་པ་རེད་འདུག་དང་ངས་དེ་ཚོ་ཀློག་དེ་ཡིན། ནས་དེ་དུས་ན་ལོ་ད། དེ་རེད། ཨོ་ཡ། ད་དེ་ཡིན་དུས་དེ་ནས་ད། ཅི་འདོད་ཅི་སྣང་ཅི་ཤར་བ་དེ་ག་རང་རིག་དྲན་པས། ཁོ་ཤར་ན་ཤར་བཅུག་འདུག་ན་འདུག་བཅུག་སྣང་ན་སྣང་བཅུག་ཡིན་ནའི་རང་ངོ་ཤེས་པ་དེ་བརྗེད་ཉན་མ། དེ་ག་རང་རིག་ཟེར་དེ་མ་ན་ཅི་ལ་ད་ལེ། དེ་འགྲོ་འཆག་ཉལ་འདུག་གི་སྐད་ཆ་གང་ཡོད་མ་རེད། རང་ངོ་ཤེས་བཅུག་རང་ངོ་ཤེས་ཤེས་པ་དེ་ག་དྲན་པ་མ་ཡེངས་པའི་སྐྱོང་བ་ལ་སྒོམ་བཅོས་མིན་ཟེར་རེད་ཟེར་མིང་དེ་ལ། དེ་ཀྱང་ནི་རྣམ་རྟོག་འཕྲོ་ན་འཕྲོ་ངོ་བོ་ལ་དེ་རང་གི་རང་གི་དེ་འཕྲོ་བ་དང་གནས་པ་གང་དེའི་ངོ་བོ་དེ་རང་སྐྱབས་ཨོ་སྐྱོང་བ་ལ་བཅོས་མིན་གྱི་མིང་བཏགས་སོ། བློས་བཅོས་ནས་ཟེར་ད་ཕྱག་རྒྱ་ཆེན་པོ་སྒོམ་ཟེར་དེ་བློ་ཁོ་བཅོས་བསྒྱུར་ཟེར་ནས་དེ་བཟོ་བསྡད་ཡ་ཞིག་སྤུ་རྩེ་ཙམ་ཡང་མེད་ཟེར། ཚོ་རང་ངོ་ལ་ལྟ་བ་ཙམ་མ་དང་། བློས་བཅོས་ནས་སྒོམ་རྒྱུ་སྤུ་ཙམ་ཡང་མེད་དོ། དེ་ཡང་ད་ནི་ལུང་འཕེན་རེད། དེ་སྒོམ་གྱི་རྡོ་ཙམ་ཡིན་ཞིང་སྒོམ་འདུག་རྒྱུ་ཞིག་རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའི་ད་མ་སྒོམ་ནས་བསྡད་ནས་ཐ་མལ་ཤེས་པ་ཟེར་ནས་རྣམ་རྟོག་རང་དགར་དུ་འཕྲོ་ཞོག་པ་ཡིན་ང་ཡོད་མ་རེད། ཡིན་ཚུལ་སྐད་ཅིག་མི་འཇོག་པ་ལ། འདི་ཁྱད་མཚར་དྲང་བོ་ཡོད་རེད་ད། སྒོམ་གྱི་རྡོ་ཙམ་མེད་པ་ལ་ཡེངས་ཏེ་སྐད་ཅིག་མི་འཇོག་པ་ཟེར་དེ་ཡང་འདི། དེ་ནི་ང་ཚོ་ད་སེམས་མེད་ད་ད་ལྟ་ཅག་གོང་འཕེལ་དུ་འགྲོ་དུ་ཟེར་ཡ་དེ་ཟེར་ཁ་གང་དུ་ཆགས་འདྲ་འདུག་དུ་ཡིན་ནི་གོམས་འདྲིས་རེད་མ་གཏོགས་དངོས་གནས་དུ་མེད་དུ་སྐད་ཅིག་བསྟན་པ་ཞིག་མེད་དུ། ད་ངས་མ་ང་ཚོ་དཔེ་བཤད་དུ་འདི་ཁྱད་མཚར་གོ་ཡ་ཁྱོན་ནས་མེད་མཁན་ཞིག་འོ་རེད་ད། ད་ཉེ་ད་ད་ལྟ་ཅིག་ཁ་ཁར་ཟེར་གི་རེད་མི་ལོ་ཡ་འགྲོ་འགྲོ་ར་ཅིག་ཨེ་ཤི་དེ་ལྟ་དེ་ནས་གི་ད་འདི་ཚོ་དངོས་གནས་སྒོམ་གྱི་འདི་རེད་ཟེར་བ་ཡིད་ལ་ཤོང་ཡ་ཆགས་མེད་པ། ཡིན་ནས་རྗེས་ནས་ཡེངས་འགྲོ་ཡ་ཡང་ཁྱོན་ནས་མེད་པ་དེ་ཏོ་ཅིག་གོ་ཡ་ལ་ཡོད་རོ། ད་མདོར་ན་འདི་ཚོ་ས་ཆེན་གྱི་ཁྲིད་ཞུ་དགོས་ན། 100%་སེམས་ཀྱི་ངོ་སྤྲོད་ཞིག་ཐོབ། དེ་ནས་ཅིག་ད་རྒྱུན་ཞིག་སྐྱོང་ཞིག་བཏང་མཁན་ཞིག་མ་བྱས་ན་ད་གོ་ཡ་ཡོད་རེད་འདི་ཚོ། དེ་མིན་ནི་ཁ་ཁུ་སྨྱོན་པ་འདྲ་བོ་ཞིག་སྒོམ་གྱི་རྡོ་ཙམ་མེད་ཅིང་ཡེངས་དུ་སྐད་ཆ་མི་ཡོང་སྒོམ་ཡང་མེད་ཕ་གཡོག་ཤོག་ཡེངས་ཡང་མེད་ཨ་ཕའི་རོ་གང་ཡིན་བསམ་བསམ་པ་ཞིག་ཡོད་རེད་འདི་ཚོ་རྩ་བ་ལ། འདི་ཚོ་ཐམས་ཅད་དེ་ངེས་ཤེས་སྐྱེ་བཅུག་ཡག་འདི་ཚོ་ཡོད་རེད་ལེ། དེ་ནས་དེ་ནི་དབེན་པ་ཟེར་ཡ་དེ་དཔེ་སྐྱིད་པོ་རེད། ང་ཚོ་ད་ཡ་རྩོམ་ལ་བསྡད་ཤོག་ག་སོ་ཁོང་འཇོག་ཆེ། ཨ་ཙི་རྒྱུད་ཀྱི་ནང་དེ་ནས་དེ་ནས་ཡེངས་དུ་སྒོམ་གྱི་རྡོ་ཙམ་མེད་པ་ལ་ཡེངས་དུ་སྐད་ཅིག་ཀྱང་མེད་ཟེར་ཡ་དེ་དངོས་གནས་འདི་ལ་སོང་རེད་བསམ་བསམ་རེད་གང་དེ་ཤོར་རྒྱུ་ཡ་ཤར་རྒྱུ་ཡ་དེ་ཚོ་ཐམས་ཅད་ཡོང་དོ། འོ་དེ་མ་གཏོགས་སྔོན་མ་བཤད་ཤེས་མེད་དེ་འདྲ་རེད་འོ་རེད། ཡོད་པ་ཡིན་དོ། དེ་ཡང་སྒོམ་གྱི་རྡོ་ཙམ་མེད་ཀྱི་ཡེངས་དུ་སྐད་ཅིག་ཀྱང་མི་འཇོག་པ་ད་དེ་ཡེངས་དུ་སྐད་ཅིག་མ་རེད་ཟེར་ཚད་རེད། སྒོམ་གྱི་རྡོ་ཙམ་ཡོད་མ་རེད། རང་ངོ་ཤེས་པ་ཙམ་རེད། རང་རིག་ཟེར་ཡ་དེ་རེད། ཡེངས་དུ་སྐད་ཅིག་མ་དྲན་པ་མ་ཡེངས་པ་བྱུང་བ་ཟེར་ཡ་དེ་རེད། བརྗེད་མི་བཅུག་ནས་སེམས་ངོ་དྲན་ཡ་དེ་རེད། དེ་ཨོ་ཡ་ཅིག་ཀྱང་མི་འཇོག་པ། ཐ་མལ་གྱི་ཤེས་པ་ཟེར་ད། ཨོ་ཡ་ཐ་མལ་གྱི་ཤེས་པ་ཡེངས་མེད་སོགས་སུ་ད་མིང་ལ་ཐ་མལ་ཤེས་པ་ཟེར་དེ་སྒོམ་བྱ་རེད་ར། སེམས་ཉིད་ཀྱི་ངོ་བོ་བྱུང་ཡེངས་ཡ་དེ་རྒྱུན་བྱུང་ཡ་དེ་ཉིད་ལ་ཡེངས་མེད་ལབ་ར། ཡེངས་མེད་སོགས་བཤད་ཚུལ་མང་ཡང་ཟེར། བཤད་ཡ་དེ་ད་ཚིག་ཐ་སྙད་མ་འདྲ་བ་མང་པོ་བཏགས་དགོས་རེད་ལེ། མང་ཡང་དོན་རང་གི་སེམས་ཤེས་པ་བྱུང་བ་ཡིན་ཟེར་དོན་དག་རྡོག་རྡོག་སུ་ད་ནི་ཁྱེད་ཀྱི་ཆུང་སྐྱེས་ཁོ་རང་གང་ཡིན་ཀྱང་འདྲ་མིན་ཀྱང་འདྲ། བཀའ་བརྒྱུད་བླ་མ་སུ་ཡིན་ཀྱང་འདྲ་མིན་ཀྱང་འདྲ། ཐ་སྙད་ག་རེ་བཏགས་ཀྱང་འདྲ་མ་བཏགས་ཀྱང་འདྲ། མ་ཧཱ་མི་འདུ་ར་གི་སྒོམ་ཞིག་རྒྱག་དགོས་ན་རང་གི་སེམས་ཤེས་པ་བྱུང་བ་རེད། སྐྱ་སེར་རྒན་གཞོན་ཕོ་མོ་ཡོད་མ་རེད། དེ་བྱུང་ཡ་རེད། དེ་སྐྱོང་ཤེས་ན་ས་ཆ་ཆེན་པོ་སྒོམ་ཤེས་རེད། དེ་སྐྱོང་མ་ཤེས་ན་ཁོ་རང་ག་རེ་པཎྜི་ཏ་ག་ཚད་མ་དགོས་ག་ཚད་མཁས་པ་ཡིན་ཟེར་ན་སྐྱོང་མ་ཤེས་རེད། ད་དེ་ལས་འདའ་ས་མེད་རེད། དེ་རེད། སྡོམ་དྲག་མོ་ལྐུགས་ད་ལས་དོན་རང་གི་སེམས་ཤེས་པ་ཤེས་པ་ཟེར་ཡ་དེ་ཐ་མལ་ཤེས་པ་རེད། འོ། འགྲོ་འོང་པ་གི་ཤེས་པ་ལབ་དོ་རེད། ང་ཚོ་དུས་རྒྱུན་ཐ་མལ་ཤེས་པ་ལབ་དེ་རེད། དོན་དག་རྡོག་རྡོག་སེམས་ཀྱི་ངོ་བོ་ཁོ་རང་ག་རེ་ཡིན་པ་དེ་བཅོས་བསྒྱུར་མ་མཛད་པ་ཟེར་བ་གོ་དགོས་རེད། དེ་རེད། ཤེས་བསམ་པ་དེ་ཁོ་རང་གནས་སྟངས་ག་རེ་དེ་སྐྱོང་རེད། རང་ངོ་མ་ཡེངས་པ་ཙམ་སྐྱོང་བ་རེད་མ་གཏོགས་ཡང་སྒོམ་རྒྱུ་མ་རེད། ཁོ་ནའོ། དེས་ན་རང་རིག་དྲན་པས་མ་ཡེངས་ན་རང་རིག་པས་སེམས་ངོ་ཤེས། ཡེངས་དུ་མ་ཡེངས། དེ་ལྟར་དྲན་པས་མ་ཡེངས་པར་ད་ནི་མ་ཡེངས་པར་སེམས་གནས་ནི་གནས་བཅུག་འགྱུ་ནི་འགྱུ་བཅུག་ག་རེ་ཡིན་ནའི་ད་ག་རང་སྲིད་ཀྱི་ཧ་གོ་ཚར་ན་འགྲིག་ཚར་རེད། དེ་ནི་སེམས་ཀྱི་རང་ངོ་མ་གི་ད་ལྟ་དེ་ཚིག་དེ་བྲིས་མ་སོང་། གང་ལྟར་བྱང་ཚར་པས་གང་འདྲ་ལབ་ཀྱི་འདུག་ཟེར་དུས། དེ་ནས་སེམས་ཀྱི་རང་ངོ་ཤེས་ཙམ་ཞིག་གི་ངོ་བོ་ལ་བསྡད་དུ་ཡོད་ན་འགྲོ་འཆག་ཉལ་འདུག་སྤྱོད་ལམ་གང་བྱས་ཀྱང་དེ་མཉམ་བཞག་རེད། སེམས་ཀྱི་རང་ངོ་མ་ཤེས་ནས་ཙུག་ཙུག་མུག་མུག་ག་ཚད་ཚད་བསྡད་བསྡད་པ་ཡིན་ན་དེ་ཐམས་ཅད་རྗེས་ཐོབ་རེད་མ་གཏོགས་པ་མཉམ་བཞག་མ་རེད་ཟེར་མཉམ་རྗེས་ཁྱད་པར་ལ་བཤད་ཡོད། ལ་དེ་ལས་གང་དེ་ནི་རང་རིག་དྲན་པས་མ་ཡེངས་པར་སེམས་གནས་ཀྱི་གང་བྱས་ཀྱང་དེ་གི་ངོ་བོ་རང་བབས་སུ་སྒོམ་ཤོག་ས་ཁའི་མཉམ་བཞག་དེ་ཡིན་ཞེས་མ་གཏོགས་རྡོ་རྗེ་སྐྱིལ་ཀྲུང་བཅས་ནས་མཉམ་བཞག་ལ་འཇོག་འགྲོ་ཡག་ཞིག་དང་། དེ་མ་ཡིན་པ་ལ་དཔལ་འབྱོར་བླ་མ་དང་ཀོ་ཀོ་ཐ་ར་གཉིས་ཁ་གདོང་སྡེབ་སྦྱོར་བྱས་ནས་འཇོག་འགྲོ་ཡག་ཞིག་དང་རྩེད་མོ་ལ་དོ་ཡག་དེ་འདྲ་གི་སྐད་ཆ་ཁྱེར་ཡོད་མ་རེད། མི་འགྱུར་བ་དེ་སྐད་ཆ་ཁྱེར་ཡོད་མ་རེད་ཞེས། སེམས་ཀྱི་དོན་དེ་ནི་རང་སེམས་ཤེས་བབ་བྱུང་བ་དེའི་གི་དྲན་པ་རང་རིག་དེ་ཡེངས་མ་ཡེངས་རེད། ས་ཆེན་གྱི་མཉམ་རྗེས། དེ་འདྲ་བྱས་ནས་ཅིག་ཤོག་ལ་རེད། ད་དེ་བྱུང་བ་ཟེར། ད་ང་ཚོ་གོ་གང་ཞིག་ང་རང་ཤ་ངོ་ལ་ནི་བཤད་བདེ་བོ་འདྲ་ཆགས་སོང་། ད་ཁྱེད་ཚོ་ག་ཚོད་གོ་ཡོང་གང་ཞིག་མང་པོ་རང་ད་ཆགས་མ་སོང་དེ། དེ་འདྲ་ཞིག་དང་ཟེར། ད་འདི་ངོ་སྤྲོད་སེམས་ཀྱི་ངོ་སྤྲོད་རེད། ས་ནི་གོ་ཡང་ད། དེ་ཅི་འདི་སུ་ཐམས་ཅད་ངོ་མཚར་ཅན་ཚད་དུ་ད་དེ་ནི་སི་ཏུ་པཎ་ཆེན་གྱིས་ལ་རེད། ད་འདི་ད་ཡག་པོ་གདའོ་ཡང་། ད་ངས་མང་ཆེ་འདི་དེ་ནས་ཞུ་དེ་ར་ལྔ་ལྡན་ད་རྩེ་མེད་དང་ལྔ་ལྡན་རྟོགས་པ་མགོར་བསྟན་ནས་ངས་ཞུ་རུ། ཨོ་ཤོད་རེད། དེ་ཚོ་གཅིག་བློ་བཟང་ཡིན་དཀོན་མཆོག་མཁྱེན། དེ་འགྲེལ་བཤད་རྒྱབ་དེ་དེ་རྗེས་སུ་ནས་མ་གཏོགས་ང་སྔོན་མ་དེ་ཚོ་བླ་མའི་འགྲེལ་བཤད་རྒྱབ་བཞག་པ་དེ་སྒྲ་སྡུད་འཕྲུལ་འཁོར་ནང་སྐྱོར་ཤོག་རེད། དེ་ཡང་མང་པོ་མང་པོ་བཏང་ན་བློ་ལ་ཡོད། དེ་ནས་མ་བརྗེད་ས། དེ་སི་ཏུ་པཎ་ཆེན་གྱིས་ཟེར་ལྔ་ལྡན་ད་ལྟ་གདམས་ངག་རྫོགས་ནས་ཡོད་དུས་དེ་རུ་འདི་སི་ཏུ་པཎ་ཆེན་ལབ་བསྡད་དེ། པཎ་ཆེན་གྱིས་ད་ལྟ་ཤེས་པ་ལ་རེད། ཅེས་ངོས་བཟུང་ནས་ལ་རེད་ད། ད་འདི་རེད་ད་རེད། ང་ཚོ་དུས་རྒྱུན་སྐད་ཆ་བཤད་ར་དུས་གསུམ་ཟེར་ཡ་དེ་བཤད་ཡ་ཡོད་རེད་ར། འདས་པ། ད་ལྟ། མ་འོངས་པ་ཟེར་བཤད་ཡ་ཡོད་རེད། བདེ་བོ་འདི་བཤད་ཡ་ཡོད་རེད། བློ་ངོར་ཤར་ཡ་ཡོད་རེད། དངོས་གནས་དེ་འདྲ་ཟེར་བསྡད་ཤོག་ར། འདི་ཡོད་པ་གནས་སྐབས་སོ་སོ་ཀུན་གྱི་ད་ལྟ་ཤེས་པ་ཧྲིག་ཧྲིག་ད་ག་མ་གཏོགས་པ་གི་དེ་ལས་ཕར་བརྒལ་ཚར་ན་ཚར་རེད། ཡོད་མ་རེད། དེ་ལས་མར་སོང་ཚར་ན་ཡོད་མ་རེད། ད་ལྟ་ཤེས་པ་ཧྲིག་ཧྲིག་པ་ད་ག་རེད། འབྲི་གུང་པའི་ཁྲིད་ཡིག་དེ་ཚོའི་ནང་ལོགས་ནས་འཁོར་འདས་ཀྱི་སྣང་བ་ག་རེ་ཡིན་ན་ད་ལྟ་སྐད་ཅིག་མ་མ་གཏོགས་ཡོད་མ་རེད་ལབ་འདི་རེད། ད་ལྟ་སྐད་ཅིག་མ་གི་སྣང་བ་དེ་རེད། འདི་ཡི་གི་སྐད་ཅིག་གི་གོང་ནས་འགྲོ་ཚར་ན་སྐད་ཅིག་དང་པོ་བརྒལ་ཚར་རེད། མེད་ཚར་རེད། སྐད་ཅིག་ད་ནི་དང་པོ་འདྲ་གཉིས་པ་སོང་དུས་ན་ད་ནི་ཐ་མ་དེ་ཡོད་མ་རེད། ཅི་ཡོད་མ་རེད། ཡོད་མ་རེད། འཁོར་འདས་ཀྱི་སྣང་བ་ཟེར་ཡ་འཁྲུལ་གྲོལ་ཟེར་ཡ་དེ་སྐད་ཅིག་མ་ཤེས་པ་རང་སྐད་ཅིག་མ་གཅིག་གི་ངོ་བོ་རེད་ལ། དེ་མ་གཏོགས་ཡོད་མ་རེད། དེ་གི་ཤེས་པ་སྐད་ཅིག་མ་གཅིག་དེ་གི་དེ་ནི་འདས་པ་ཟེར་བ་ཞིག་ཡར་བསམ་མནོ་དང་། མ་འོངས་པ་ཟེར་བ་ཞིག་མར་བསམ་མནོ་དང་དེ་བཟོས་རོ། དེ་མ་གཏོགས་ད་ལྟ་ང་ཚོའི་འཁྲུལ་གྲོལ་ག་རེ་ཡིན་ན་ང་ཚོའི་སྐད་ཅིག་མ་སྣང་བ་འདི་མ་གཏོགས་ཡོད་མ་རེད། ད་ལྟ་ཤེས་པ་དེ་ནི་དེའི་རྒྱུ་མཚན་ལ་བརྟེན་ནས་དུ་སོང་བ་ལབ་རེད། ད་ལྟ་སྐད་ཅིག་མ་གཏོགས་རྙིང་པ་ཟེར་ནས་རྒྱུན་ཡོད་མ་རེད་གོ་ལ། སྐད་ཅིག་མ་གཅིག་མ་ན་མ་གཅིག་ད་ལྟར་གྱི་ཤེས་པ་མ་སྐྱེས་པ་སོང་བ་གཅིག་ལབ་དེ་དེ་མ་གཏོགས་ད་ལྟ་སེམས་ཀྱི་དེ་ནི་ཁ་རྩེ་མཁན་གྱི་དེ་ལ་དེ་ཚོ་ལ་ང་ཚོ་ཅིག་བཤད་ན་གོ་ཡ་ཡོད་རེད། རྩེ་མ་མྱོང་བ་ལ་གོ་ཡ་ཡོད་མ། ད་ལྟ་ཤེས་པ་ལ། གཅེར་གྱི་ངོས་སོང་ནས་ཟེར་ནས་ཕར་ཕྱི་ལོགས་ལ་ཡེངས་མ་འདུག་ཟེར། མདང་དགོང་ཀོ་ཀོ་ཏ་ར་ཀ་ལབ་ནས་ང་ཚོ་སེམས་ཅན་ག་ནས་ཡོང་ནས་ཟེར། Frog come bangs. Yesterday you ask me. དེ་བསམ་བཏང་མ་འདུག་ཟེར་དེ་རེད། མ་ཕ་དེ་ཚོ་རྣམ་རྟོག་རྩེ་འདྲ་ཟེར་ཚུར་བསྡུས་ཤོག་ཟེར། རང་གི་སེམས་ལ་ཚུར་ཅི་རིགས་ཚུར་བསྡུས་ཟེར། དེ་ཡང་ད་ལྟ་ཤེས་པ་དེ་མ་གཏོགས་དུས་གསུམ་ཡོད་མ་རེད་ཟེར། དེ་རྟག་པ་རེད། ད་ལྟ་གི་སྣང་འཁྲུལ་སྣང་སྣང་ཚོར་ག་རེ་ཡིན་པ་སྐད་ཅིག་མ་དེ་ལ་རྟག་པ་ར་ཡག་མ། དེ་ལ་ལྟོས་ནས་རྟག་པ་ར་ཡག་པ་ར་རྟག་ཡག་རེད། དེ་མ་གཏོགས་མི་སྐྱེ་གི་ངོས་བཟུང་ནས། དེའི་གནས་སྐབས་སུ་ལ་བཟོ་བཅོས་མ་བྱེད། མ་གཏོགས་ཤེས་པ་ཡོང་མ་རེད་ལས། བཟོ་བཅོས་བྱས་ན་ཐ་མར་ཤེས་པ་ཡོང་མ་རེད་ལས། བཟོ་ནས་བཅོས་ནས་བཟོ་བཅོས་རྒྱག་མ་འདུག་ཟེར་མེད་པར། དེ་སྟེང་ཞིག་ད་ལྟ་ཚོ་སེམས་ད་ལྟ་ངོས་བཟུང་དུ་འགྲོ་དེའི་སྟེང་ནས་ལྷོད་ཀྱིས་ལྷོད་ནས་བཞག་ཤོག་ཟེར། ལྷོད་ལྷོད་ཀྱིས་དམ་དམ་ཟེར་མ་འདུག་ནས་ལྷོད་ལྷོད་ནས་བཞག་ཤོག་ཟེར། ལྷོད་ཀྱིས་བཞག་ཟེར། ད་དེ་ངོ་ལྟ་སྟངས་རེད། སེམས་ངོ་སྐྱོང་སྟངས་རེད། ད་ལྟ་འདིའི་གོང་ཚོད་ལ་ཁོང་རྣམ་པས་བཤད་ནས་དེ་ཚོ་སྒོམ་ཡག་པོ་ཡོད་མཁན་ངོ་ཤེས་ད་ལས། ད་ང་ཚོ་ལ་འདི་དཔེ་ཡག་པོ་རེད། རྟོག་པ་འཕྲོ་ན་འཕྲོ་མཁན་ངོས་བཟུང་ཚེ་ལམ་སང་རྟོག་པ་འཕྲོ་གི་རེད། གནས་བདེ་རོགས་བྱེད་གི་མ་རེད་ཡ། དེ་ནི་ལྷག་པ་ང་འདྲ་སེ་རྣམ་རྟོག་ཚ་བོ་དང་མང་པོ་ཅིག་འདི་ཚོ་དགའ་བ་གནས་བདེ་གི་རེད། ལམ་སང་འཕྲོ་གི་ར། ལམ་སང་འཕྲོ་འོང་དུས་གང་ཟེར་གི་ཟེར་ན་རྟོག་པ་གཅིག་འཕྲོ་སོང་ན་འཕྲོ་མཁན་ངོས་བཟུང་ཁོ་རང་ངོ་ལ་ཚོར་དུས་ཡོད་ཟེར་པ། ང་ལྷོད་ལྷོད་ཅིག་བལྟས་ཀྱི་ཅིག་བལྟས་ཤིག་ལམ་སང་འདོད་ཆགས་ཤིག་ཡང་ན་ཞེ་སྡང་ཞིག་སྐྱེ་ཞིག་ཞེ་སྡང་སྐྱེ་བ་གནས་སྐབས་སུ་ལ་ཞེ་སྡང་གི་གཉེན་པོ་ཟམ་པ་ཟེར་བ་ཞིག་གཞན་དག་ཉོག་ཚུར་འགྲོ་མ་གཏོགས་ཟེར། ཞེ་སྡང་ཁོ་རང་གི་རྣམ་རྟོག་ངོ་ལ་འཕྲོ་འཕྲོ་དེ་དེ་ཁོ་ངོ་རང་ཚོར་དུ་ཤོག་ཟེར། རྟོག་པ་འཕྲོ་ན་འཕྲོ་མཁན་ངོས་བཟུང་སྟེ། དེ་གི་ངོ་ལ་བཟུང་བ་མ་གཏོགས་པ་འདི་ཞེ་སྡང་རེད་ཟེར་ནས་ཕར་གཡུག། འདི་བསམ་པ་ཉིད་ཀྱིས་ཟེར་ནས་ཚུར་ལེན་མ་འདུག་ཟེར། ཁོ་ངོ་ལ་ཕར་ལྟོས་ཤོག་ཟེར། རྡོ་ཚན་ལ་ཁ་བ་བབས་པ་ནང་བཞིན་ཡར་འགྲོ་གི་རེད། དེ་ཞེ་སྡང་ཡིན་ན་ཡར་འགྲོ་གི་རེད། བྱམས་སྙིང་རྗེ་བྱང་ཆུབ་སེམས་ཡིན་ན་ཡར་འགྲོ་གི་རེད། ངོས་བཟུང་བྲལ་བ་ཀློང་དུ་བསྐྱངས་འགྲོ་གི་རེད། དེར་དགའ་དྲག་སྤང་བླང་མི་བྱ། དེ་ངང་དུ་ལྷུག་ལྷུག་ནས་ཡར་ཤོག་ལ་རེ་ལྷུག་བཤད་ཡ། ཅི་གསུངས་སོ། སེམས་ངོ་ཅིག་ནང་གི་སྐོར་དུ་ཟེར། ཨོ་འདི་དཔེ་ཤེས་ཡོད་རེད། འདི་ཚོ་གལ་ཆེན་པོ་རེད་ཟེར། ལམ་སང་འདི་ཚོ་ངས་ཧོ་ད་བ་ད་ཟེར་འགྲོ་གོང་པ་གཙོ་བོ་ཚེ། དེ་བྱས་ཡིན། ད་ཅི་གསུངས་སོ། སེམས་ཉིད་ཀྱི་ངོ་བོ་མ་བརྗོད་པ་དེ་ཟེར། སེམས་ངོ་བོ་ད། ད་ལྟ་དེ་སྒོམ་སྟངས་རེད། སེམས་སྒོམ་སྟངས་རེད། ད་འདི་སེམས་ཀྱི་ངོ་བོ་ག་རེ་ཡིན་པ་དེ་མ་གཏོགས་ཡང་སེམས་དངོས་པོ་འདུ་བྱེད་ལ་འཛིན་སོང་ན་ཁྱད་མཚར་དྲང་མོ་རེད་ལེ། འཁྲུལ་བྲལ་མ་ཧཱ་མན་ཏྲ་ཏྲི་ཤེ། ཡ་ཡ་ཡ་ཡ། སེམས་ཉིད་ཀྱི་ངོ་བོ་མ་བཅོས་པ་སྐྱེ་བཅོས་མ་བྱས་པ་དེ། ཐོག་མར་སྐྱེ་བ་ཐ་མར་འགག་པ་བར་དུ་གནས་པ་དང་བྲལ་བ་རེད། ཡང་ཅི་ཡང་མ་ཡིན་པ་སྟོང་སང་ཡང་མ་རེད། སྟོང་ཉིད་མེད་དགག་ཡང་མ་རེད། རང་བྱུང་གི་ཡེ་ཤེས་གསལ་བའི་ཡེ་ཤེས་དེ་ཡང་རེད། ཡེ་གདོད་མ་ནས་ལྷན་ཅིག་སྐྱེས་པ། ཡང་འདིའི་གནས་སྐབས་སུ་ལ་གསལ་བ་ལ་ལོགས་སུ་གྱུར་པའི་སྟོང་པ། སྟོང་པ་ལ་ལོགས་སུ་གྱུར་པའི་གསལ་བ་མེད་པ་ཟུང་དུ་འཇུག་པ་ཞིག་བསམ་བློ་བཏང་དགོས་རེད་མ་གཏོགས། ཡང་ཐག་པ་དཀར་ནག་གཉིས་གཤིབ་བསྡད་པ་ནང་བཞིན་དང་སྒྲོལ་གཉིས་མཉམ་དུ་འཇོག་བསྡད་པ་ནང་བཞིན་བསམ་བློ་གཏོང་ཡག་མ་རེད། རང་བྱུང་གི་ཡེ་ཤེས་གདོད་མ་ནས་ལྷན་ཅིག་སྐྱེས་པའི་རང་བཞིན། དེ་ཡང་དེ་གསལ་སྟོང་ཟུང་དུ་འཇུག་པ། སེམས་ཉིད་ཀྱི་ངོ་བོ་གསལ་སྟོང་ཟུང་དུ་འཇུག་པ་དེ་ཉིད་དེ་བསམ་བརྗོད་ཀྱི་ཡུལ་ལས་འདས་པ། ཁོ་དོན་དམ་པ་དེ་མ་ཐག་འདས་པ་སྙིང་པོའི་དོན། ད་དེ་ད་སྙིང་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཤད་བསྡད་པ་བཀའ་མདོ་རྒྱུད་ཡོངས་ཀྱི་སྙིང་པོའི་དོན་རེད། དང་། དེ་གི་སྙིང་པོ་གི་དོན་དེ་ཉིད་ལ་སེམས་ཀྱི་ངོ་བོ་སྤྲད། ངོ་བོ་སྤྲོད་པ་ནང་བཞིན་ངོ་བོ་འཕྲོད། དེ་ནས་ངེས་ཤེས་སྐྱེས་ནས། དཔལ་འབྱོར་བླ་མ་ལ་འདི་ཤོག་རྒྱག་ནས་བཤད་ཡ་ད་ལེ། དེ་ནས་སྔོན་མ་ངེས་ཤེས་སྐྱེས་ཡོང་དུས་དེ་ནས་མར་པ་ལོ་ཙཱ་གི་ཧམ་པ་ཚ་དྲག་འདྲ་ཆོད་དེ་བཤད་ནས། ད་ཞུ་གསུམ་སངས་རྒྱས་ཞལ་མཇལ་ཡང་ཞུ་རྒྱུ་མེད་པ་ཁོ་ཐག་ཆོད། དོན་གྱི་ཁོང་སངས་རྒྱས་ཡིན་ལབ་འོ་རོ། ད་འགྲོ་ས་མེད་འདི་ལབ་འོ། ནི་དུས་གསུམ་མཁྱེན་པ་སྒམ་པོ་པ་མདུན་ལ་སླེབས་འོང་དུས་སྒོམ་སེམས་སྤྲད་རྒྱབ། སེམས་ངོ་སྤྲད། སེམས་ངོ་འཕྲོད། སྒོམ་རྒྱབ་སྟེ། དེ་ནས་སླེབས་འོང་དུས་ཁོང་ཡོད་ལ་ལ་བཤད་ར། ཡོད་ལ་ལ་བཤད་དུས་དྭགས་པོ་རིན་པོ་ཆེ་ལབ་ར། ཁྱོད་རང་ནོར་ཤག་ཟེར། ད་དུང་ཡང་བསྐྱར་སྒོམ་རྒྱབ་མ་ཐུབ། ཏན་ཏན་ཁྱོད་ནོར་འདུག་ཟེར་ལ། སྒོམ་རྒྱབ་འགྱུར་བ་གང་ཡང་མ་སོང་། ཡང་བསྐྱར་སླེབས་ཡོང་། ཡང་གཅིག་ལབ་ར། ང་ལ་ཁ་ཤས་ཁ་ཤས་བཤད་ལ། དེ་ནས་དུས་གསུམ་མཁྱེན་པ་འོ་ཐོག་ཟེར་ར། ང་ནི་དམྱལ་བ་ལ་སོང་ཀྱང་འདྲ། ད་འདི་མ་གཏོགས་འགྱུར་བ་ཐེབས་ཡ་ཅང་མི་འདུག་ལབ། དེ་ནས་དྭགས་པོ་རིན་པོ་ཆེ་གིས་འོ་བུ་ཁྱོད་ལ་རེ་ཡག་རེད་ལ་རེ་བ་ནང་བཞིན་སོང་བཞག་སོང་། དོན་དག་རྡོག་རྡོག་སྒོམ་མེད་ལ་སེམས་འདུག་ལ་འོ་ད། མཐར་ཐུག་ཚར་ནས་ད་མི་སློབ་པ་ལ་སླེབས་ནས་སློབ་དགོས་འོ་མ་ད་གོང་འཕེལ་འགྲོ་ཡག་འོ་མ་རེད་ལ་རེད་ད། སེམས་ཉིད་སངས་རྒྱས་རེད་ད་ལ། དེ་ངེས་ཤེས་དེ་འདྲ་སྐྱེ་ཡ་ཡོད་པ་རེད་ད། ད་དངོས་གནས་ཁོ་ཐག་ཆོད་ནས། 100%ཐམ་པ་འགྲེལ་བཤད་ཐ་མ་1000ཐམ་པ་རྒྱབ་མ་ཚད་སངས་རྒྱས་སླེབས་འོང་ནས་ཡང་ཕྱིར་འགྲེལ་བཤད་གསར་པ་རྒྱག་ཡ་མེད་པའི་ངེས་ཤེས་སྐྱེ་ཡོད་རེད། དུས་གསུམ་སངས་རྒྱས་ཞལ་མཇལ་ཡང་ཞུ་རྒྱུ་མེད་པའི་ཁོ་ཐག་ཆོད་སོང་ལབ་འདུག་དེ་འདྲ་གི་དོན་དང་པོ་ངོ་སྤྲད་ངོ་འཕྲོད། དེ་ང་ཚོས་མིག་གི་གཟུགས་མཐོང་དུས་གནས་སྐབས་སུ་ལ་མི་བརྒྱ་སྟོང་མང་པོ་བཤད་ན་ང་ཚོ་ཁས་ལེན་མེད་བ། འདུག་དེ་ལས་སྐྲག་ག་ཤག་རེད། དེ་ཚོ་ངེས་ཤེས་སྐྱེས་པ་དེ་ལ་ཕྱག་རྒྱ་ཆེན་པོ་རྟོགས་པ་ཟེར་གྱི་དེ་འདྲ་ལ་ཟེར་དགོས་ཟེར་བ་ཡིན། སེམས་ཀྱི་ཕར་ལ་བཀབ་ནས་སྒོམ་མ་འདུག་ཟེར་ད། འདུལ་བ་དེ་ཚོའི་ནང་ལ་ནི་བུ་མོ་ལོ་ཆེ་ཡ་མཐོང་བཞག་ན་ཨ་མ་ཡིན་བསམ་འདུག་ཟེར། ལོ་མཉམ་པ་མཐོང་བཞག་ན་སྲིང་མོ་ཡིན་བསམ་འདུག་ཟེར། ལོ་ཆུང་བ་མཐོང་སོང་ན་བུ་མོ་ཡིན་བསམ་འདུག་ཟེར་བྲིས་ཡོད། དེ་ནས་དེ་མ་ཡིན་པ་གི་ང་ཚོས་དེ་ནས་སྤྱོད་པ་ཡོངས་སྦྱོང་གི་བཅུད་སྒོམ་པ་ནས་གང་ལ་འདོད་ཆགས་སྐྱེས་སོང་དུས་ཞེ་མི་སྡུག་པ་ཕར་སྒོམ་ཀུན་ལུས་སྒོམ། དེ་ནས་ཞེ་སྡང་སྐྱེས་སོང་བསམ་པ་སྒོམ་ཟེར་ཡོད། དེ་འདྲ་ཞིག་ཕར་བཀབ་མ་འདུག་ཟེར། སེམས་ཀྱི་ཕར་ལ་བཀབ་ནས་སྟོང་པ་ཉིད་དུ་སྒོམ་གྱི་མེད། ཚུར་ལ་བལྟས་ནས་སེམས་ཀྱི་ཁོ་རང་ཁོ་རང་ཡང་ཚུར་བལྟས་ནས་སེམས་ལ་དབྱིབས་ཡོད་མ་རེད་ཟེར། ཁ་དོག་ཡོད་མ་རེད་ཟེར། ནས་རེད་སྒོམ་གྱི་ཡང་མེད་ཟེར། དེ་འདས་པ་དང་མ་འོངས་པ་དང་ད་ལྟ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་ཀྱང་། ད་སེམས་སྟོང་ཉིད་ཡིན་པའི་ངོ་བོ་བཤད་འདུག་རོ། འདི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་ཀྱང་སེམས་ཀྱི་ངོ་བོ་ཟེར། དུས་གསུམ་མཁྱེན་པ་རེད། སངས་རྒྱས་ཐམས་ཅད་མཁྱེན་པ་རེད། ཡིན་ནའི་སེམས་མཐོང་ཡག་ཡོད་མ་རེད། སེམས་ཡོད་ནི་མ་མཐོང་རེད། མེད་ནི་མ་མཐོང་ཟེར་དུས་མེད་ནི་མ་མཐོང་རེད། ཡོད་མཐོང་ཡག་མ་རེད། ད་ལྟ་འདི་ནས་གཡག་གང་ཟེར་ན་མ་མཐོང་རེད། མིག་མེད་ནི་མ་མཐོང་བ་མ་རེད། གཡག་མེད་ནི་མ་མཐོང་རེད། དེས་ན་ཡིད་སེམས་ཁོ་རང་མེད་ར་དེ་མཐོང་ཡག་མ་རེད་ལ། སངས་རྒྱས་ཐམས་ཅད་ཀྱིས་ཀྱང་སེམས་ཀྱི་ངོ་བོ་མ་གཟིགས་ཏེ། དཔལ་གསང་བ་འདུས་པའི་རྒྱུད་ལས། དངོས་པོ་ཐམས་ཅད་དང་བྲལ་བ། སེམས་ཀྱི་ངོ་བོ་ཟེར་ཡ་དེ་ནི་ཕུང་པོ་ལྔ་དང་ཁམས་18དང་སྐྱེ་མཆེད་12ལ་སོགས་པའི་ཆོས་ཀྱི་དངོས་པོ་ཐམས་ཅད་དང་བྲལ་བ་རེད་ལབ། དེ་ལས་འདི་མདོར་བསྟན་རེད། དེ་རྒྱས་བཤད་རེད། ཕུང་པོ་ལྔ། ཁམས་18སྐྱེ་མཆེད་12། དེ་ནས་སུ་བཟུང་བ་ཡུལ་ནང་འཛིན་པ་སེམས། ཡུལ་ཅན་ཡོངས་རྫོགས་དང་བྲལ་བ་རེད། གཟུང་འཛིན་གཉིས་སྣང་དང་བྲལ་བ་རེད། དེ་ལ་དེ་ནི་ཐེག་པ་ཆེན་པོའི་ནང་ནས་ཆོས་བདག་མེད་པ་ལ་རེད། ཆོས་བདག་མེད་པ་ནི་སྟོང་ཉིད་རེད། སྤྲོས་བྲལ་རེད། སྟོང་ཉིད་སྤྲོས་བྲལ་དེ་ལ་མཐོ་དམན་དང་བཟང་ངན་དང་ཆེ་ཆུང་དང་སོགས་ཆ་ཡོད་མ་རེད། མཉམ་ཉིད་རེད་ལ་རེད། མཉམ་ཉིད། མཉམ་པ་ཉིད་ཡིན་དེ་ཡ་དེ་གང་རེད་ཟེར་དུས་རང་གི་སེམས་དེ་རེད། ཆོས་དབྱིངས་མཉམ་ཉིད་ཟེར་བ་ཕར་ལོགས་ཀ་ལ་གཅིག་བཞག་དེའི་ཚུར་ཀ་དེ་ཉིད་ལ་ང་རང་སེམས་ཅན་ལྷག་བསྡད་ཡོད་མ་རེད་ཟེར་གཅིག་པ་རེད། རང་སེམས་གདོད་ནས་མ་སྐྱེས་པ་སྟོང་པ་ཉིད་ཀྱི་རང་བཞིན་ནོ་ཞེས་གསུངས་པས་དུས་ཐམས་ཅད་དུ། དུས་དང་རྣམ་པ་ཐམས་ཅད་དུ་རོ་བསྒོམ་པར་བྱ་བ་དང་། སྒོམ་རྒྱུ། བསྒོམ་པར་བྱ་བ་དེ་སྒོམ་རྒྱུ་ལ་རེད། སྒོམ་བྱེད་ཀྱི་རྣམ་པ་དང་དེ་སྒོམ་མཁན་ལ་རེད། ཡུལ་ཅན་གྱི་སྒོམ་པར་རྣམ་པར་རྟོག་པ་གང་ཡིན་ལ་མི་བྱ་བ། འཛིན་པ་མེད་པའི་ངང་ལ་ལྷུག་པོ་ཟིན་ནས་ཞོག་ཞོག་ཟེར་བཀའ་བརྒྱུད་པ་དེ་ཚོ་ལེ་ལོ་ཆེ་བོ་ར། ལྷུག་པར་འཇོག་པ་ཡིན་ལ། དེ་ཡང་དཔལ་དགྱེས་པ་རྡོ་རྗེའི་རྒྱུད་ལས། འདི་ལྟར་ཡིད་ཀྱིས་མི་བསྒོམ་ན། ཡིད་ཀྱི་བསམ་བློ་གང་ཡང་མ་བཏང་བར་འགྲོ་བ་བསམ་མནོ་དང་འཛིན་པ་དང་བྲལ་བ་དེ་འགྲོ་བ་ཐམས་ཅད་ཀྱི་སེམས་ཀྱི་རང་བཞིན་དེ་བཞིན་གཤེགས་པའི་སྙིང་པོ་ཟེར་ཡ་དེ་སྒོམ་དུ་རེད། འགྲོ་བ་ཐམས་ཅད་བསྒོམ་པའོ། ཐམས་ཅད་ཆོས་ཉིད་ཡིན་ཤེས་ན་ཟེར་ཏེ། གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་ཤེས་བྱའི་ཆོས་ཐམས་ཅད་ཆོས་དབྱིངས་སྤྲོས་པ་དང་བྲལ་བའི་ངོ་བོ་ཡིན་པ་ཤེས་ན། སྒོམ་དུ་མེད་ཉིད་བསྒོམ་པ་ཟེར་ཡ་དེ་ལ་ལབ་རེད། བསྒོམ་པའོ་ཞེས་གསུངས་པས་སྒོམ་ཡིན་དུ་རེ་བ་ཡང་མ་བྱེད། སེམས་ངོ་ལྟ་བ་མ་གཏོགས། ཡིན་པ་མ་བྱེད། མིན་གྱི་དོགས་པ་ཡང་མ་བྱེད། ཟབ་མོའི་རྣ་སྙན་ཟེར་བའི་སྐད་ཆ་སྙན་པོ་བཤད་ནས་སྒྲུང་བཤད་དེ་འདྲ་ཟབ་མོ་ཐུགས་ཉིད་ཐུབ་དེའི་སྟེང་ནས་འགྲོ་མ་འདུག་ཟེར། འདི་ཉིད་ཀྱི་ཐོག་ཏུ་བློ་བཅོས་ཀྱིས་སྒོམ་མ་འདུག་ཟེར། གང་ཡིན་ཟེར་ན་དེ་སྒོམ་བསྡད་པ་གོ་ཆོད་མ་རེད། སྒོམ་པ་ཕྱག་རྒྱ་ཆེན་པོ་དེ་ཕྱག་རྒྱའི་མིང་བཏགས་བཞག་པ་དེ་ནི་ཟབ་མོ་འདྲ་བོ་བཤད་བཅུག་ནས་སེམས་ཉིད་མ་བཅོས་པ་རང་བབས་དང་ཤེས་བབས་ཀྱི་ངོ་བོ་ལ་མ་བལྟས་པ། ཐ་མལ་ཤེས་པ་ལ་མ་བལྟས་བཅུག་ནས་སྒོམ་བསྡད་ཡ་དེས་ཟེར། འཁོར་བ་ལས་རྟ་རྔ་འདྲིལ་གང་ཡང་འདའ་བར་མི་ནུས་པས་ཟེར། རྟ་རྔ་མ་ཁ་དགུ་བཞག་པ་ལས་ཀྱང་ཡང་འཁོར་བ་ལས་ཕར་ཐུབ་མ་རེད་ཟེར་ཏེ། བཅུག་བཞག་པ་དེ་འདའ་བར་མི་ནུས་པས་སེམས་ཉིད་མ་བཅོས་པ་དོན་ལ། སེམས་ཉིད་མ་བཅོས་ངང་ལ་བལྟས་ནས་དེ་སྒོམ་གྱི་མདོར་ཙམ་ཡོད་མ་རེད། དེ་སྒོམ་བྱ་སྒོམ་བྱེད་ཀྱི་འབད་རྩོལ་དང་བྲལ་བའི་རང་གར་བཞག་ཅིང་། དེ་ནས་རྩོལ་བ་ཟིན་དུ་མི་དགོས་པ་ཧ་ངོ་བོ་ཤེས་ཙམ་མ་གཏོགས་ཡང་ལྟ་སྐྱོང་ཟིན་དུ་དགོས་མ་རེད། རྩོལ་མེད་ཀྱི་དྲན་པས་རྒྱུན་ཆད་མེད་པར་ལྷུག་པར་སྦྱང་བར་བྱའོ། ད་དེ་ཚོ་ཕན་ཐོགས་ཐམས་ཅད་ལ་ཧ་ལས། དེ་ལྟར་ཆོས་ཉིད་ཀྱི་རྣམ་པར་མི་རྟོག་པ་ཆོས་ཉིད་ཀྱི་དོན་ཡིན་པ་དེ་ཡང་རྣམ་པར་མི་རྟོག་པ་དོན་སྒོམ་དུ་མེད་ཅིང་། འདི་ཞེས་བྱ་བ་ཞིག་སྒོམ་རྒྱུ་མེད་པ་ཡིད་ལ་ཁྱེར་ནས་བྱ་ཡག་མང་དུ་ཅི་ཙམ་གནས་པ་དེ་ཙམ་དུ་བླ་མ་དམ་པ་དང་ང་རང་ལ་བྱིན་རླབས་འཇུག་ས་གཙོ་བོ་རེད། བླ་མ་དེ་སངས་རྒྱས་ཀྱི་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཆོས་ཀྱི་སྐུ་དེ་ལས་ལྷག་རེད། རང་སེམས་ཀྱི་ངོ་བོ་ལ་ཚོར་བལྟས་ནས་སྒོམ་དང་ངོས་བཟུང་ཐམས་ཅད་དང་བྲལ་བ་མ་གྱུར་ངོ་། དེ་ག་རང་བླ་མ་དམ་པ་ཐུགས་ཟེར་ནས་སྙན་པོ་བཤད་ན་དེ་རང་རེད། སངས་རྒྱས་དང་དུས་གསུམ་སངས་རྒྱས་ཐུགས་ཟེར་ནས་ཆོས་དབྱིངས་སྤྲང་མོ་མོ་ཡེ་ཤེས་དང་སྤྲང་མོ་མོ་བཤད་དེ་ཡ་དེ་ཚོ་ཡང་དེ་རང་རེད། དེ་ལོ་བཅུ་པ་ཡོད་མ་རེད་ཟེར་དེ་རེད། ད་དེ་འདི་བླ་མ་དམ་པ་སྐུ་གསུང་ཐུགས་དང་དབྱེར་མེད་དུ་གཅིག་ཏུ་བཞག་དགོས་རེད་ཟེར། དེ་སེམས་ངོ་བོ་ལ་བལྟས་ན་གཅིག་ཏུ་ཆགས་འགྲོ་ཡ་དེ་དེ་རེད་ད་ལེ། ཅི་ཙམ་དུ་གནས་པ་དེ་ཙམ་དུ་བླ་མ་དམ་པ་དང་སངས་རྒྱས་ཀྱི་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཆོས་ཀྱི་སྐུ་དང་རོ་གཅིག་ཏུ་ཆུད་པ་ཡིན་ཏེ། དེ་ཡིན་པ་གང་འདྲ་ཟེར་བ་དང་འཕགས་པ་འདག་པ་ཡེ་ཤེས་ཀྱི་མདོ་ལས་ཟེར། ཞལ་ཆེམས་རེད་འདི། ཁ་ཆེམས་སངས་རྒྱས་འདས་འགྲོ་བ་དགེ་སློང་ཐམས་ཅད་ལ་འདི་འདྲ་གྱིས་ལ། ཁ་ཤས་ཤེས་འོ། འདག་པ་ཡེ་ཤེས་མདོ་ལས་སེམས་རྟོགས་ན་ཡེ་ཤེས་རེད། སངས་རྒྱས་ཞིག་དེ་རེད། སངས་རྒྱས་གཞན་དུ་མ་བཙལ་བསམ་བློ་མ་བཏང་ཟེར། རང་གི་སེམས་ངོ་མཐོང་ཐབས་བསམ་བློ་བཏང་ཟེར། དེ་རང་མ་གཏོགས་ཕར་ངས་སྒྲུབ། ཕི་ནས་ཚུར་ཐོབ་ང་འགྲོ་ཕར་སླེབས་སོང་སྐད་ཆ་རྐྱང་མ་རེད་ཟེར། རང་གི་སེམས་ཉིད་ཀྱི་ངོ་བོ་ངོ་རྟོགས་ན་དེ་རང་སངས་རྒྱས་རེད། དེ་ཡིན་དུས་སངས་རྒྱས་གཞན་དག་གཞན་དུ་ཐོབ་ཡ་བསམ་ན་ཁྱོད་རང་ཚོ་སྣང་ཡང་མ་ཟིན་ལབ་རེད་དེ། རབ་ཏུ་བསྒོམ་པར་བྱའོ་ཞེས་གསུངས་པས། རྟག་ཏུ་དོན་དམ་ཆོས་ཉིད་ཀྱི་ངོ་བོ་སྐྱེ་བ་མེད་པ་དེ་ཉིད་ཀྱི་ངང་དུ་མཉམ་པར་བཞག་ཤོག་དེ་རེད་ད་ལེ། འདི་སྙན་པོ་འདི་ད་ལེ། གང་ལྟར་འདི་ཚོ་བཀའ་བརྒྱུད་བླ་མ་གོང་མ་དེ་ཚོའི་དཔེ་ཆ་དེ་ནི་ཚིག་ཏུ་རྐུ་མ་རྒྱག་ཡིན་མ་གཏོགས། མཁན་པོ་དགའ་བ་གི་ཚིག་ཁ་ཤས་ཤིག་ཡོད་སྲིད་ཀྱི་རེད་མ་གཏོགས་མེད་ད། ད་དེའི་གི་དེ་ནི་ཧ་ལམ་འདྲ་བཤད་ནས་ང་ཉམས་ལེན་དེ་ཚོ་ཧ་ལམ་འདྲ་བཤད་ནས། ཨོ་ཡ། ད་དེའི་གི་བཞི་པ་ཕྱག་ཆེན་གྱི་སྐོར་དུ་ཤོག་སོང་། ད་ནི་བཞི་པ་ཕྱག་ཆེན་གྱི་སྐོར་དེ་ཡིན་རྒྱུ་བོ་དེ་ད་འགྲེལ་བཤད་དུ་ལོགས་ཀ་ལ་རྒྱབ་རེད་མ་གཏོགས་དོན་དག་རྡོག་རྡོག་དེ་བླ་མ་རྣལ་འབྱོར་དེ། དེ་ནས་ཆོས་སྐུ་བླ་མ་རྣལ་འབྱོར་ལ་ཆོས་སྐུ་བླ་མ་རྣལ་འབྱོར། ལོངས་སྐུ་བླ་མ་རྣལ་འབྱོར། སྤྲུལ་སྐུ་བླ་མ་རྣལ་འབྱོར་ཟེར་ནས་མང་པོ་བཤད་ད་ལེ། ད་དེ་ནང་ནས་ཆོས་སྐུ་བླ་མ་རྣལ་འབྱོར་ཟེར་ཡ་དེ་རང་རེད། བཀའ་བརྒྱུད་པ་ཆོས་སྐུ་བླ་མ་རྣལ་འབྱོར་རང་རེད། དེ་ལ་ཆོས་སྐུ་བླ་མ་རྣལ་འབྱོར་དེ་ལ་བླ་མ་བསྒོམ་པ་ཞིག་དང་དེའི་གི་དེ་ནས་དོན་ཉམས་སུ་ལེན་པ་ཟེར་དགོས་ར། སེམས་རྒྱུད་དེའི་གི་དེ་ནས་བླ་མ་ཐོག་ཏུ་རང་སེམས་དབྱེར་མེད་དུ་སྐྱོང་བ་ཞིག་གཉིས་ཡོད་དེ། བླ་མ་བསྒོམ་པ་དེ་ཉིད་ལ་བླ་མ་རྣལ་འབྱོར་མིང་བཏགས། དེ་བླ་མ་ཐོག་ཏུ་རང་སེམས་དབྱེར་མེད་དུ་ཉམས་སུ་ལེན་པ་དེ་ཉིད་ལ་ཕྱག་ཆེན་ཞེས་མིང་བཏགས་དེ་ལས་ཕྱག་ཆེན་མིང་བཏགས། དེ་ཁོ་བཤད་དུས་ཀྱི་ལོགས་ཀ་ལོགས་ཀ་ལ་བཤད་ར་མ་གཏོགས་དོན་དག་རྡོག་རྡོག་དེ་རང་རེད། བླ་མ་ཆོས་སྐུ་ཉམས་ལེན་ཟེར་ཡ་འདི་རེད་ད། དཔེ་ཆ་གཞན་དག་ཁྲིད་ཡ་གཞན་དག་དེ་རེད། ད་འདི་ནང་ནས་ལྔ་ལྡན་བཞི་པ་རེད། ད་ལས་དེ་ཟེར། ད་དེའི་གི་སྐོར་དུ་དེ་ཞུས་ཚར་སོང་། ལུང་རིགས་པ་ཟེར་ནས་རྒྱས་སྤྲོས་མ་ཟེར་ནས་དེ་ནས་ཅག་རེད་མ་སོང་། དེ་ཡིན་ན་ཡང་ད་ཁོ་བཤད་བདེ་བོ་མ་འདྲ་ཆགས་སོང་། བཤད་བདེ་བོ་མ་འདྲ་ཆགས་སོང་། བཤད་བདེ་བོ་མ་འདྲ་ཆགས་འགྲོ་ཚུལ་རྒྱུ་མཚན་ཡིན་ན། གཅིག་ལ་ནི་ཁོ་ཅིག་གོམས་འདྲིས་འདྲ་ད་མང་པོ་བལྟས་དུས་འགྱུར་ར། གཅིག་ལ་ནི་འདི་སོགས་ནི་སེམས་ཁ་བརྩིས་པའི་གི་སྐད་ཆ་རེད་བ། ད་སེམས་ཚོར་ཏེ་སེམས་ཁ་བརྩིས་པའི་གི་ཁོ་རང་ཁྲིད་ཡག་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ཡང་ཁོ་རང་དེ་འདྲ་ཟེར་མཁན་ཞིག་གིས་བཤད་ཤེས་འདུག་བ། དེ་ནས་རྩོད་པ་རྒྱག་ཟེར་དེ་ཚོ་ཡང་ཁོ་རང་རྩོད་པ་འགྲོ་སྟངས་གཅིག་ཟེར་ནས་བཤད་ཤེས་འདུག་མ་གཏོགས། ཚང་མ་གིས་ཀྱང་རྩོད་པ་འགྲོ་སྟངས་རྩོད་པ་རྒྱག་ཡ་ཚད་མ་དེ་ཚོ་ཤེས་འདུག་མི་གདའ་བ། དེ་ནང་བཞིན་རེད། ད་ལས་འདི་ཚོ་སེམས་ཚོ་ཁ་བརྩི་མཁན་ཞིག་མི་ཞིག་ལ་དེ་ཞིག་ཡིན་ན་ད་འདི་ཚོ་ལ་གོ་ཡག་ཞིག་ག་ཡོད། བཤད་ཡག་ཞིག་ག་ཡོད་འདུག་དེ་ད་ཕ་ང་འདྲ་ལོག་འདྲ་འགྲོ་ད་དེ་ཅིག་དེ་མང་པོ་ཐུག་དེ་ཁ་འདྲ་བརྩིས་བསྡད་དེ་དེ། དེའི་གི་ཉམས་མྱོང་འདྲ་བོ་བཤད་གི་འདུག་ཕར་བཤད་གི་འདུག་བཤད་བདེ་བོ་མ་འདྲ་འདུག་གོ། ད་ཁྱེད་ཚོའི་སྣང་ངོ་ལ་ག་ཚོད་ཤར་ཡོད་མེད་གང་ཤེས་མེད། ད་ལྟ་ཆགས་སོང་། ད་ནི་ལྔ་པ་བསྔོ་བ་རེད། ས་བཅད་ལྔ་ལྡན་གི་ནང་ནས། ད་འདི་ཚོ་ནི་བདེ་བ་ཡིན་ན་ད་རྟག་པར་མི་ཚེ་ལ་བཤད་བསྡད་ཡ་འདི་ཚོ་རེད་འདུག་ང་ཚོས་ག་ལེ་ག་ལེ་གཏོང་སོང་ན་འགྲིག་ས་རེད་བསམ་ས་འདྲ། ད་རྟོགས་པའི་དབང་བྱས་དགེ་བ་རྒྱ་ཆེན་རྣམས། ཚོགས་གཉིས་དབྱེར་མེད་ནམ་མཁའ་རང་བཞིན་དུ། འཁོར་གསུམ་ཡོངས་དག་ཟག་མེད་རྒྱ་མཚོ་ལྟར། བྱང་ཆུབ་ཆེན་པོར་བསྔོ་བར་བགྱི་སྟེ། བསྔོ་དགོས་རེད། དགེ་བ་བསྔོ་དགོས་རེད་ལབ་རེད། ད་དགེ་བ་ནི་སུས་བསགས་རེད་ཟེར་དུས། དེ་ནས་སྤྱིར་བཏང་དགེ་བ་བསྔོ་དགོས་རེད། དགེ་བ་བསྔོས་བཞག་པ་དེ་ཡང་ང་ཚོས་འདི་ད་ལྟ་དུས་ཨ་ན་ད་ལེ་ལེ་ཁོང་ཡོང་ནས་རྒྱལ་ཚབ་རིན་པོ་ཆེ་ངས་གསུང་བ་དེ་མང་བ་ཞབས་ཏུ་བྲིས་ཤོག་ལབ་ཡིན་པ། དུས་རྒྱུན་གྱི་བསྔོ་བ་དང་ས་བཅད་ལྔ་ལྡན་གྱི་བསྔོ་བ་གཉིས་འདྲ་གི་མ་རེད་གསུངས། དུས་རྒྱུན་གྱི་བསྔོ་བ་དེ་ཚོ་ང་ཚོས་དེ་ནས་སྤྱིར་བཏང་གི་བསྔོ་བ་དེ་གཙོ་བོ་ཞིག་བཤད་བསྡད་ཀྱི་རེད་བ། དེ་རེད། ད་ས་བཅད་ལྔ་ལྡན་གྱི་བསྔོ་བ་དེ་ཕྱག་རྒྱ་ཆེན་པོའི་རྩིས་ཟིན་པའི་གི་བསྔོ་བ་རེད་གསུངས། ཕྱག་རྒྱ་ཆེན་པོའི་རྩིས་ཟིན་པའི་གི་བསྔོ་བ་ཞིག་མ་ཡིན་ན་དེ་ས་བཅད་ལྔ་ལྡན་བསྔོ་བ་མ་རེད་གསུངས། ཐུགས་འདི་འདི་བྲིས་ད་ལེ། རྟོགས་པའི་དབང་བྱས་ལབ་ད་ལེ། རྟོགས་པའི་དབང་བྱས་ཟེར་དུས་འདིའི་གོང་ནས་བཤད་མ་ཐག་པ་ཕྱག་རྒྱ་ཆེན་པོའི་རྟོགས་པ་དེའི་གི་དབང་བསྒྱུར་བའི་གི་དགེ་བསྒྱུར་བའི་གི་རྟོགས་པ་དེའི་སྒོ་ནས་དེ་ནས་དགེ་བ་རྒྱ་ཆེན་དེ་ཚོ་དེ་ནས་བསྔོ་དགོས་རེད་ལབ་ད་ལེ། དེ་ནས་རྟོགས་པའི་དབང་བྱས་ལ་འདི་རྟོགས་པ་དེ་དོན་རྟོགས་པའི་རྟོགས་པ་རེད་ད་ལེ། དེ་འདྲ་ལབ་ད་དེ། འོ་དེ་བསྒྱུར་རོགས་རེད། ད་མདོར་ན། ས་བཅད་ལྔ་ལྡན་སྒོམ་མཁན་ཡིན་པ་ཁ་ཁ་ནས་ཐབས་ཤེས་ཟུང་འབྲེལ་ཞིག་ཡིན་པ་གནས་སྐབས་སུ་ལ་ཤེས་རབ་ཀྱི་ཆ་ནས་སེམས་ཉིད་ངོ་བོ་ངོས་ཟིན་པའི་གང་ཟག་ཡིན་དགོས་རེད། ཐབས་ཀྱི་ཆ་ནས་དེ་གི་རྩིས་ཟིན་པའི་ཐབས་ཡིན་དགོས་རེད། ཡང་ང་རྒྱུད་ལ་དེ་ནས་སྟོང་ཉིད་རྟོགས་པ་ཟེར་ནས་སེམས་ཉིད་ངོ་བོ་ངོས་ཟིན་པ་ཡིན་པ་ཙམ་གྱིས་གོ་ཆོད་པ་མ་རེད། སེམས་ཉིད་ངོ་བོ་ངོས་ཟིན་པའི་གི་རྟོགས་པ་དེའི་གི་དབང་དུ་གྱུར་ནས་དགེ་བ་བསྔོ། རྟོགས་པ་དེའི་རྩིས་ཟིན་པའི་སྒོ་ནས་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་སུ་བསྒོམ། རྟོགས་པ་དེའི་རྩིས་ཟིན་པའི་སྟེང་ནས་ཡི་དམ་གྱི་ལྷ་བསྒོམ། རྟོགས་པ་དེའི་རྩིས་ཟིན་པའི་སྟེང་ནས་བླ་མ་རྣལ་འབྱོར་ཉམས་ལེན་བྱེད་དགོས་རེད། མ་གཞི་ཁོ་རང་རྣམ་རྣམ་དེ་རྟོགས་པ་དེའི་ཉམས་ལེན་ར། བླ་མ་རྣལ་འབྱོར་དེ་ས་བཅད་དེ་གཉིས་དེ་འདྲ་ར། འོ་དེ་དགོས་རེད། དེ་གལ་སྲིད་དེ་ཡོད་པའི་གི་ཚུན་ཆོད་ལ། དེ་དེ་འདྲ་བྱེད་ཐུབ་མཁན་གྱི་ཐབས་ཤེས་སུ་ཡོད་ཟུང་འབྲེལ་དུ་ཉམས་སུ་ལེན་མཁན་ཡོད་ན། མིང་ལྔ་ལྡན་བཏགས་ཀྱང་འདྲ་མ་བཏགས་ཀྱང་འདྲ། གང་ལྟར་ཕྱག་རྒྱ་ཆེན་པོ་ཉམས་ལེན་ལྔ་ལྡན་ཉམས་ལེན་ཆགས་དང་། ད་དེ་མེད་པའི་གི་སྟེང་ནས་ཞེན་འཇུག་ཟེར་ནས་ན། སྐད་རྒྱབ་ཀྱང་འདྲ། མགྱོགས་ཀྱང་འདྲ། རྒྱུ་བཏང་ཀྱང་འདྲ། གང་ཡང་ཕྱག་རྒྱ་ཆེན་པོའི་ལྔ་ལྡན་སྟེང་ནས་འགྲོ་བ་མ་རེད། དུས་འདི་ནི་འདི་ལས་རྟོགས་པའི་དབང་བྱས་ཟེར་ངོ་རྒྱལ་རེད་པས་གསུངས་རེད། དགེ་བ་རྒྱ་ཆེན་ཚོགས་གཉིས་ནམ་མཁའ་རང་འཁོར་གསུམ་ཡོངས་དག་དམིགས་མེད་རྒྱ་མཚོ་ཕྱག་རྒྱ་ཆེན་པོ་བསྔོ་རྒྱས་གདབ་དགོས་རེད་ལ། བྱང་ཆུབ་ཆེན་པོ་བསྔོ་རྒྱས་གདབ་དགོས་རེད་ལ་བཤད་ད་ལེ། དེ་འདྲ་རེད་ཞེས་པ་ད་དེ་གལ་ཆེན་པོ་རེད། ཡིན་ན་བསྔོ་བ་ནི་སྤྱི་འགྲོ་རེད། ང་ཚོས་མི་ཚེ་ལ་ལབ་བསྡད་པ་དེ་རེད་ཞེས་པ་དེ། ཉོན་མོངས་པ་དང་རྣམ་པར་རྟོག་པ་གཞན་གྱིས་བར་མ་ཆོད་པ། ད་ད་ལྟ་ས་བཅད་ལྔ་ལྡན་ལྡན་བཅས་ཀྱི་སྟེང་དུ་ཉམས་བླངས་ན་སི་ཏུ་པཎ་ཆེན་གྱིས་ལབ་སོང་། སྟན་ཐོག་ཅི་ཡང་ལྔ་ཉམས་སུ་ལེན་རྒྱུ་རྒྱུ་མཚན་ལ་བརྟེན་ནས་ཕྱག་རྒྱ་ཆེན་པོ་ལྔ་ལྡན་ཞེས་ཟེར་ཡོངས་སུ་གྲགས་པ་རེད་ཟེར་ཁ་སང་གོང་དུ་ལུང་འཕངས་དེ་ནས་ལབ་སོང་ཨ། འོ་དེ་ལབ་བསྡད་པ་རེད། ད་ལྟ་དེ། དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ཡི་དམ་ལྷ་བསྒོམ། བླ་མ་བསྒོམ། ཕྱག་རྒྱ་ཆེན་པོ་བསྒོམ་ཚུལ་དེའི་བར་ཐག་དེ་ནས་བཞག་ནས། ང་ཚོས་ལས་ཀ་ལས་འགྲོ་ཤོག་ཡོད། ད་དེ་ཁོམ་མ་སོང་ཁོར་ཕར་བཞག་ཤོག་ད་རྗེས་མ་ཞིག་ལབ་རྒྱུ་རོ། དེ་འདྲ་མ་བྱེད་ལབ། དེ་ད་ག་རང་དང་པོ་ད་ག་རང་དུ་བསྔོ་བ་གི་རྩིས་ཟིན་པ་གྱིས། སངས་རྒྱས་ཀྱི་མདོ་མ་རེད་ད། ཟ་རྒྱུ་རོ་གཅིག་ནང་ནང་བཤད་ན་དགེ་བ་ནི་གསེར་དང་གཅིག་པ་ཡིན་ལབ་ད། དེ་ནས་གསེར་གྱི་རྒྱན་ཆ་དེ་སོགས་ནི་རྒྱན་ཆ་གསེར་ནི་རྒྱན་ཆ་ག་བ་ལ་སྦྱོར་བཟོ་དང་མི་བཟོ་དེ་བཟོ་བོ་ལ་རག་ལས་པ་རེད། དེ་ནང་གི་དགེ་བ་གི་འབྲས་བུ་དེ་ག་བ་འབྱོར་དང་མི་འབྱོར་དེ་བསྔོ་བ་སྨོན་ལམ་གྱིས་འབྱོར་གི་རེད་ལབ་དེ་ལ། དེ་འབྱོར་འགྲོ་གི་རེད། བཟོ་བོ་འདྲ་བོ་དེ་བསྔོ་བ་སྨོན་ལམ་རེད། དེ་ནི་སྦྱོར་དགོས་དུས་འདུག་དེ་ལམ་སང་སྔུན་ཤོག་ལ། དེ་མ་གཏོགས་རྟོག་པས་རྩིས་མ་ཟིན་ན་བར་དུ་བཅད་སོང་ན་རྟོག་པས་རྩིས་ཟིན་ནས་ཡོང་ཐུབ་མ་རེད། ཨོ་དེ་ནི་ཉོན་མོངས་པ་དང་རྣམ་པར་རྟོག་པ། ཇི་ལྟར་རྣམ་རྟོག་དེ་ཅི་རེད། ཉོན་མོངས་དང་རྟོག་པ་ཟེར་འདྲ་རེད། ཨོ་གཞན་གྱིས་བར་མ་ཆོད་པ། འགྲོ་བ་ལ་གནས་སྐབས་ཕན་པ་མཐར་ཐུག་ལྟ་ཅན་བདེ་བ་རྒྱ་ཆེན་པོ་འབྱུང་བར་འདུག་ན། འགྲོ་བ་ལ་ཕན་བདེ། འདི་ཡང་ཀུན་སློང་དེ་བཤད་ན་ཡང་དེའི་ནང་ལོགས་ལ་འདི་གི་ལྷན་ཅིག་ཏུ་ཡོད་པ་དེ་ཡང་ཏོག་ཙམ་ཁྱད་པར་འདུག་ཡང་བསྔོ་དུས་གནས་སྐབས་སུ་ནི། ཨོ་ཡ་དེ་དང་བར་མ་ཆོད་པ། འགྲོ་བ་ལ་ཕན་པ་དང་བདེ་བ་རྒྱ་ཆེན་པོ་འབྱུང་བར་འདུག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་གཙོ་བོ་ཟེར་ནས་བསྔོ་དགོས་ད་ལེ། རྩིས་ཟིན་པ་དང་དགོས་རེད་ད། ཕྱི་ནང་གི་བར་ཆད་ཞི་བར་འདུག་ན་ཟེར། ཕྱི་ཡི་བར་ཆད་དང་ནང་གི་བར་ཆད་འདྲ་མི་འདྲ་མང་པོ་དེ་ཞི་བར་འདུག་ཞེས་གསང་སྔགས་ཀྱི་འཕྲིན་ལས་འགྲུབ་པར་འདུག་ན་ཡི་དམ་ལྷ་ཡི་གི་བསྐྱེད་རིམ་དུ་སྡོད་བསྡད་ཀྱི་མི་ད་ལེ། དེའི་གི་ངང་ནས་བསྔོ་དགོས་ད་ལེ། ལྷ་ཡི་ལྡང་ནས། དེ་ང་ཚོའི་གི་དཀྱིལ་འཁོར་དེ་ཚོའི་ནང་ལོགས་ན་འདི་ལྡང་ཟེར་དུས་ལྡང་ནས་བསྔོ་དགོས་ལེ། ལྷ་ཡི་གི་ངོ་བོ་ལ་ལྡང་ནས་ཟེར་དགོས་ལེ། དེ་ལབ་ད་ལེ། བར་ཆད་ཞི་གསང་སྔགས་ཀྱི་འཕྲིན་ལས་འགྲུབ་ཡི་དམ་ལྷ་དང་། དེ་ནས་བླ་མའི་ཐུགས་ལ་འདོགས་ཤིང་། བླ་མ་གི་ཐུགས་ཀྱི་ཐུགས་རྗེ་གིས་བཟུང་ནས། དེ་ནས་ཐུགས་ལ་འདོགས་ཤིང་། ཇོ་བོ་རྗེ་ཁྱད་མཚར་ཞིག་གསུངས་རེད། ང་ཆུང་ཆུང་གི་སྙིང་རྗེ་བོ་ཞིག་ཡོད། དེའི་རྒྱུ་མཚན་དེ་བླ་མ་དེ་ཚོས་དཔེ་བྱམས་པོ་ཚོས་སྙིང་ལ་འདོགས་སོང་། ལ་མ་གཞི་དེ་སོ་སྐྱེ་ནི་ཁྱད་མཚར་འདྲ་ད་དེ་སོ་སྐྱེ་ནི་དངོས་གནས་དེ་ལས་འབྲས་ཀྱི་རྣམ་གཞག་དང་མི་འགལ་བ་རེད། ལས་ང་ཚོས་དེ་ནས་ཕར་ཕྱིན་དྲུག་གི་འགྲེལ་པ་བཤད་བསྡད་པའི་གནས་སྐབས་སུ་བཟོད་པས་མཛེས་ཤིང་སྐྱེ་བ་དམ་པ་དང་། ཕུང་དང་ལུགས་མིན་ལུགས་མཁས་དང་། ཕུང་དང་ལུགས་དང་ལུགས་མིན་ཤེས་པས་མཁས་པར་འགྱུར་ཞེས་གཅིག་ཟེར་བ་ཞིག་ཡོད་རེད། དེའི་གནས་སྐབས་སུ་གང་ཟེར་ན་བཟོད་པ་གི་སྙིང་རྗེ་བོ་ཆགས་ཀྱི་རེད། མ་ཚད་མི་ཚང་མ་གི་ཡིད་དུ་ཡོང་གི་རེད། ཡོང་གི་དངོས་པོར་འགྱུར་འགྲོ་གི་རེད་ལབ་ཡོད་རེད། ང་ཚོའི་མི་སྙིང་རྗེ་བོ་དེ་ཚོ་དང་དཔེ་མི་དེ་ཚོ་མང་པོ་དགའ་གི་འདུག་བ། ཁོ་ཚོ་ལས་འབྲས་ཀྱི་རྣམ་གཞག་དང་མི་འགལ་བ་རེད། ཁོ་ཚོ་བཟོད་པ་སྒོམ་པ་རྣམ་སྨིན་དེ་སྙིང་རྗེ་བོ་ཆགས། བཟོད་པ་སྒོམ་པ་དེའི་རྒྱུད་ལ་དུས་ནི་ཡིད་དུ་འོང་བ་ཆགས་ར། འོ་དེ་ཐུགས་ལ་འདོགས་སོང་ལབ་པ་རེད། ཇོ་བོ་རྗེ་གི་བླ་མའི་ཐུགས་ལ་འདོགས་ཤིང་། བླ་མའི་ཡོན་ཏན་དེ་སྐུ་གསུང་ཐུགས་ཡོན་ཏན་རང་བྱུང་འབྱུང་བ་འདི་བླ་མ་མོས་གུས་དགོས་ཏེ། རྟོགས་པ་གོང་ནས་གོང་དུ་བོགས་སུ་གཏོང་ཞིང་། རྟོགས་པ་གོང་འཕེལ་དུ་ཟེར་ནས་ང་ཚོས་དུས་རྒྱུན་ནས་ས་བཅད་ལམ་བཤད་དེ་རེད་ལེ། བཀའ་བརྒྱུད་པ་དེ་ཚོས་དེ་ནས་རྣལ་འབྱོར་བཞི་རིམ་བཤད་དེ་རེད་ལེ། དེ་རྣལ་འབྱོར་བཞི་རིམ་དུ་ཁག་པོ་ངོ་མཚར་ཅན་རེད་འདུག་སྟེ། སེམས་ཁ་རྩེ་མཁན་ཞིག་གི་ངོས་ནས་བསམ་བློ་བཏང་ན་དེ་གི་འགྲོ་རམ་དེ་ཧོན་འཐོར་ཡག་རེད་འདུག་ད་ཡང་བཀའ་མདོ་རྒྱུད་ལུང་མན་ངག་ཟེར་ནས་ཡར་མར་བསྒྲིགས་ནས་ཅིག་ཟིན་འདུག་གོ་ན་ག་ཚད་བཤད་རྒྱུ་ག་ཚད་ཡང་མེད་གང་བཤད་དེ། གང་ལྟར་སེམས་ངོ་སྐྱོང་ནས་ཅིག་ཟེར་མཁན་རྣམ་རྟོག་མཁན་ཚ་ང་ལ་དེ་སྐྱེས་སོང་གང་ཡིན་ན་དེ་སྐྱེས་སོང་གང་ད་ང་རང་གང་འདྲ་རེད་འདུག་ནས་རྣམ་རྟོག་ནི་ཤག་ར་མི་ཚང་མ་བདག་འཛིན་སྐྱོ་བ་ནི་དཔག་མ་ཐུབ་དྲན་འདུག་ད་དེ་ཚོའི་གི་ངོ་འཕྲོད་ཤེས་ཤིག་གི་ཁྲིད་ཡག་གི་གནས་ཤིག་ལ་རྣལ་འབྱོར་བཞི་རིམ་ནང་བཞིན་ས་སྟེང་རྒྱ་ཡ་མི་ད། ས་བཅད་ལམ་ལྔ་དེ་ཚོ་ནི་ཡང་མཐོ་ཐག་ནས་ཆོད་ནས་རྒྱ་ཆེ་ཐག་ནས་ཆོད་ནས་ང་ཚོའི་ཁ་འོག་ལ་རྒྱ་ཆེ་ཡ་འོ་མ་ར་ས་དང་པོ་ཐོན་ཁོག་ནས་ནི་ང་དེ་ནི་ཞིང་ཁམས་བརྒྱ་ཐམ་པ་ལ་སྐད་ཅིག་མི་གཅིག་ལ་རང་འདྲ་བ་བརྒྱ་ཐམ་པ། སྐད་ཅིག་མི་གཅིག་ལ་སངས་རྒྱས་བརྒྱ་ཐམ་པ་བརྒྱ་ཕྲག་བྱུང་ཡིན། ལམ་སང་ལམ་སང་ཆ་ཡོང་བ། དེ་སེམས་ཀྱི་འགྱུར་བ་དེ་ཚོ་ནི་ཏོག་ཙམ་ཅིག་ཁ་ནས་བཙལ་ནས་དེ་ཡོང་གི་འདུག་བ། དེ་ཡིན་དུས། རྣལ་འབྱོར་བཞི་རིམ་དེ་ངོ་མཚར་གྱི་འདུག་འདི་རྟོགས་པ་གོང་འཕེལ་ལ་རྟོགས་པ་གོང་ནས་གོང་དུ་བོགས་གཏོང་ཞིང་། གཏོང་ཞིང་མཉམ་རྗེས་གཉིས་སུ་མེད་པར་འདོད་ན་མཉམ་གཞག་དང་རྗེས་ཐོབ་དབྱེར་མེད་དུ་གྱུར་ན་དེ་མཉམ་རྗེས་གང་གཉིས་རྗེས་ཐོབ་ལ་གང་ཆགས་ཡ་ཡོད་རེད། རྣམ་རྟོག་ཞིག་འཕྲོ་ཡ་ཡོད་རེད། རེད་བ། རྣམ་རྟོག་ཞིག་འཕྲོ་ཡ་རེད་རྒྱ་ད་ལ། ས་ཆེན་གྱི་གནས་སྐབས་སུ་ལ་རྣམ་རྟོག་ངོ་བོ་བལྟས་ཙ་ན། གནས་ན་གནས། འགྱུ་ན་འགྱུ། གང་བྱས་ཀྱང་གནས་འགྱུ་གང་དེའི་ངོ་བོ་བལྟས་ནས་མ་ཡེངས་ཙམ་ཡིན་འདུག་ཚར། དེ་ནི་མཉམ་རྗེས་དབྱེར་མེད་དུ་འཇོག་འགྲོ་རེད། ལས་སླ་བོ། མ་གཏོགས་ལྷ་བསྒོམས་ནས་མཉམ་རྗེས་དབྱེར་མེད་འཇོག་དགོས་ན་དཀའ་ལས་རེད་ལེ། ལྷ་བསྒོམས་དུས་རྣམ་རྟོག་ཐ་མར་སྐྱེ་གི་མ་རེད། ཐ་མར་སྐྱེ་དུས་གྱ་ནོམ་མཐར་སྐྱེལ་གྱི་སྣང་བ་སྐྱེ་རོགས་བྱེད་གི་མ་རེད་ལེ། འདི་མ་རེད། རྗེས་ཐོབ་ལ་རྣམ་རྟོག་མ་གཏོགས་སྐྱེ་ཡ་མ་རེད། དེའི་སེམས་ཉིད་ངོ་བོ་ལ་ཅང་བལྟས་ནས་མ་ཡེངས་སྐྱོང་བ་ཙམ་ཞིག་གིས་རང་ངོ་ཤེས་པ་ཙམ་ཞིག་འགྲིག་འགྲོ་གི་རེད། དེ་ནི་མཉམ་རྗེས་གཉིས་སུ་མེད་པར་འདོད་ན་ཕྱག་རྒྱ་ཆེན་པོའི་དོན་ལ་མཉམ་པར་བཞག་ནས་བསྔོ་བ་བྱ་དགོས་ཡོད། ཇི་ལྟར་དངོས་པོ་ཚོལ་ནས་གང་འདྲ་ཞིག་དངོས་པོ་ཚོལ་ནས་བདག་དང་འཁོར་བ་པ་དགེ་བ་རབ་འོང་རོ། འདི་ཚོ་དེ་ནི་ལྟུང་བཤགས་ནང་ནས་དཔེ་ཡག་པོ་འདུག་རོ། དགེ་བའི་རྩ་བ་བསྐྱེད་པ་དང་དེ་ནི་གཅིག་ཏུ་བསྡོམས་ཤིང་བསྡོམས་ཏེ་བསྡོམས་ནས་བླ་ན་མེད་པ་ན་གང་ན་ག་ཚོད་འདུག་ཡ། བདག་དང་འཁོར་བ་པ་རྣམས་དང་འཁོར་བ་པ་ཟེར་དུས་འཁོར་བ་དེ་གནས་ཀྱི་མིང་། པ་ཟེར་བདག་སྒྲ་སྦྱར་ནས་འཁོར་བ་ལ་ཡོད་མཁན་གྱི་སེམས་ཅན་ཟེར་བ་གོ་རེད། རྣམས་དང་། རྣམས་དང་དེ་མྱང་འདས་ཀྱི་སར་བཞུགས་པ་ཟེར་ས་དང་པོ་ཐོབ་པ་ཟེར་དགོས་ར། ད་དེ་ནས་སྟོང་ཉིད་རྟོགས་པ་གང་ཟག་ཡིན་ཆོག་རེད། མྱང་འདས་ཀྱི་སར་བཞུགས་པ་འཕགས་པ་རྣམས་ཀྱིས་དེ་ནས་སྔོན་ཟིན་ཟིན་པ་དགེ་བ། འདས་པ་དེ་ལ་མ་འོངས་པ་ཟིན་འགྱུར་གྱི་དགེ་བ། དེ་ཚོ་ཐམས་ཅད་ད་ལྟ་ཡོད་མ་རེད། དེ་ནས་ཡིན་ནའི་བདག་འཛིན་སྤང་ཡག་གི་ཆེད་དུ་ཟེར་རེད་ལབ་དེ་ལས་ད་ལྟར་ཟིན་བཞིན་པ། ད་ག་རེ་ཡིན་ན་སོ་སྐྱེ་དུས་གསུམ་སངས་རྒྱས་ཚང་མ་རེད་ད་ལས།